ད་ད་ལྟ་ཞུ་ཡག་གི་མཚམས་འདི་ནས་མར་ཞུས་ན། དེ་ནི་དཔའ་བར་འགྲོ་བའི་ཏིང་ངེ་འཛིན་གྱི་མདོ་ལས། རྗེ་བཙུན་འཇམ་དབྱངས་རང་སངས་རྒྱས་སུ་བསྟན་པའི་ཚུལ་ནི། ད་འདི་ཁ་སང་ཆོས་འཁོར་གནས་བསྡུས་ཀྱི་ཚོམས་སྐབས་ལ། དེ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་དེ་ནི་རང་སངས་རྒྱས་ཀྱི་རྣམ་པའི་སྒོ་ནས་དེ་ནི་གདུལ་བྱ་སེམས་ཅན་རྣམས་སྨིན་གྲོལ་ལ་བཀོད་པའི་ཚུལ་མང་པོ་ཅིག་ཡོད་རེད་ཅེས་ནས་གསུངས་པ་འདི། ད་འདི་གཤམ་ལ་ཡང་དེའི་ལུང་གི་དོན་འདི་ད་དེ་རིང་འདིར་མར་བསྐྱར་དུ་གསལ་བཤད་འདྲ་པོ་གནང་གི་ཡོད་ས་རེད། འཇམ་དཔལ་གྱིས་སྨྲས་པ། བཙུན་པ་ཤཱ་རིའི་བུ། སྔོན་འདས་པའི་དུས་ན་བསྐལ་པ་རྣམ་པར་སྣང་བ་ལ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྒྱལ་ཞེས་བྱ་བ་འབྱུང་སྟེ། དེས་ལྷ་དང་བཅས་པའི་འཇིག་རྟེན་གྱི་དོན་མཛད་ནས་ཡོངས་སུ་མྱ་ངན་ལས་འདས་སོ། ད་རྒྱལ་ཞེས་བྱ་བའི་སངས་རྒྱས་དེ་མྱ་ངན་ལས་འདས་ནས་དམ་པའི་ཆོས་ལོ་འབུམ་དུ་གནས་པར་གྱུར་ཏོ། དེའི་ཆོས་ཀྱང་ནུབ་ནས་སེམས་ཅན་དེ་དག་རྐྱེན་གྱི་སྟོབས་ཅན་དུ་གྱུར་ཏེ། ད་དེའི་སྐབས་ཀྱི་སེམས་ཅན་དེ་ཐམས་ཅད་གདུལ་བྱ་ཐམས་ཅད་དེ་ནི་རྐྱེན་དམིགས་བསལ་གྱི་སྟོབས་ཅན་དུ་གྱུར་ཏེ། རང་སངས་རྒྱས་ཀྱི་སྤྱོད་ལམ་གྱིས་འདུལ་བར་འདོད་པ་མ་གཏོགས་པ། གལ་ཏེ་དེ་དག་ལ་སངས་རྒྱས་10000་གི་ཆོས་བཤད་དུ་ཟིན་ཀྱང་མོས་པར་མི་འགྱུར་ཏེ། ད་དེའི་སྐབས་ཀྱི་གནས་ཚུལ་དེ་ལ། སེམས་ཅན་དེ་གའི་དེ་ལ་ཡང་དེ་ནི་རང་སངས་རྒྱས་ཀྱི་སྤྱོད་ལམ་གྱི་སྒོ་ནས་འདུལ་བ་མ་གཏོགས་པའི་དེ་མིན་གྱི་ད་ཅིག་ཆོས་བཤད་ནས་ནི་དེ་གའི་གི་རྒྱུད་ལ་ཕན་ཐོགས་ཀྱི་མེད་པ་རེད། དེ་ཡིན་དུས་རང་སངས་རྒྱས་ཀྱི་ཐེག་པ་ལ་མོས་པ་ཤ་སྟག་གོ། བཙུན་པ་ཤཱ་རིའི་བུ་དེའི་དུས་ན་སེམས་ཅན་དེ་དག་གི་ཡོན་གནས་སུ་གྱུར་པས་རང་སངས་རྒྱས་ཀྱང་མ་བྱུང་བས། ད་དེའི་སྐབས་ལ་རང་སངས་རྒྱས་འཇིག་རྟེན་དུ་བྱོན་པ་དེ་འདྲའི་གི་བྱུང་ཡོད་མ་རེད་གསུངས། ཁོ་བོ་ནི་སེམས་ཅན་དེ་དག་གི་དོན་དུ་རང་སངས་རྒྱས་སུ་ཁས་འཆེ་སྟེ་ཟེར། ད་རྗེ་བཙུན་འཇམ་པའི་དབྱངས་ཁོང་གིས་དེ་ནི་ཁོ་རང་རང་གིས་རང་ཉིད་ང་རང་སངས་རྒྱས་ཡིན་ཟེར་ནས་ད་ཁས་འཆེ་བ་ཟེར་དུས་ངས་ཁས་ལེན་འདྲ་པོ་བྱས་པ་ཡིན། གྲོང་དང་གྲོང་ཁྱེར་དང་གྲོང་རྡལ་དང་ཡུལ་འཁོར་དང་ཕོ་བྲང་རྣམས་སུ་ཕྱིན་ནས་རང་སངས་རྒྱས་ཀྱི་སྤྱོད་ལམ་ཡང་བསྟན་ཅིང་ཆ་བྱད་དུ་བྱས་པས་ཁོ་བོ་ལ་དད་དེ་བསོད་སྙོམས་སྦྱིན་པར་བྱེད་དོ། དེ་བསོད་སྙོམས་བླངས་ནས་ཆོས་ཀྱང་བསྟན་ཏོ། དེ་ནས་ཁོ་བོ་ངང་པའི་རྒྱལ་པོ་བཞིན་བར་སྣང་ལ་འཕགས་ཏེ་རྫུ་འཕྲུལ་བསྟན་ནས་དེ་དག་དད་པར་གྱུར་པ་དང་། བདག་གིས་ཀྱང་ཆོས་དེ་དག་ཐོབ་པར་གྱུར་ཅིག་ཅེས་སྨྲས་སོ། བཙུན་པ་ཤཱ་རིའི་བུ་རྣམ་གྲངས་དེ་ལྟ་བུ་སེམས་ཅན་མང་པོ་སྨིན་པར་བྱས་སོ། དེ་ནས་བདག་ཡོངས་སུ་མྱ་ངན་ལས་འདའོ་ཞེས་སྒྲ་བྱུང་བ་དང་། སེམས་ཅན་10000་མང་པོ་མཆོད་པ་སྣ་ཚོགས་ཁྱེར་ནས་བྱུང་བ་དང་། ཁོ་བོ་ནི་འདུ་ཤེས་དང་ཚོར་བ་འགོག་པའི་སྙོམས་པར་འཇུག་པ་ལ་སྙོམས་པར་ཞུགས་ཤིང་སྨོན་ལམ་གྱི་དབང་གིས་ཡོངས་སུ་མྱ་ངན་ལས་འདས་སོ། སེམས་ཅན་དེ་དག་གིས་ཀྱང་ལུས་བསྲེགས་ནས་མཆོད་རྟེན་དུ་བྱས་ཏེ་མཆོད་པའི་ལས་བྱེད་དོ། བཙུན་པ་ཤཱ་རིའི་བུ་རྣམ་གྲངས་གཉིས་པ་ལྟར་ན་རྣམ་པར་སྣང་བའི་བསྐལ་པ་བར་མ་དེ་ལ། ཁོ་བོ་ལན་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་36་ཏུ་རང་སངས་རྒྱས་ཀྱི་ཐེག་པས་ཡོངས་སུ་མྱ་ངན་ལས་འདས་ཏེ། སྲོག་ཆགས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་36་རང་སངས་རྒྱས་ཀྱི་ཐེག་པས་བཏུལ་ཏོ། བཙུན་པ་ཤཱ་རིའི་བུ་དེ་ནི་རང་སངས་རྒྱས་ཀྱི་ཐེག་པས་ཡོངས་སུ་མྱ་ངན་ལས་འདས་པ་ཡིན་མོད་ཀྱི། ཤིན་ཏུ་ཡོངས་སུ་མྱ་ངན་ལས་འདས་པ་ནི་མ་ཡིན་ནོ་ཞེས་གསུངས་པ་ལྟ་བུའོ། ད་རྗེ་བཙུན་འཇམ་དཔལ་དབྱངས་ད་སྤྱིར་བཏང་གི་ཁ་སང་འདི་ནང་གི་དགོངས་གཅིག་གི་ད་དགོངས་པའི་ནང་ནས་བཤད་པ་ཡིན་ན། ཨེ་ནི་ཐེག་པ། གནས་སྐབས་ཐེག་པ་གསུམ་དུ་བསྟན་པ་ཡིན་ན་ཡང་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་ཡིན་དུས། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཨེ་ནི་སེམས་ཅན་གྱི་འདུལ་བའི་ཆེད་དུ་ཨེ་ནི་རེ་ཞིག་དེ་ནི་ཉན་ཐོས་དང་རང་རྒྱལ་གྱི་རྣམ་པའི་སྒོ་ནས་ཨེ་ནི་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད་གསུང་ཡག་གི་དེ་ལ་ཡ། དེ་ནི་ད་འདི་གླེང་གཞི་ནང་ནས་འདི་གསུངས་པ་ཡིན་པ་འདྲ། དཀོན་བརྩེགས་གསང་ཆེན་ཐབས་ལ་མཁས་པ། ཐབས་ལ་མཁས་པ་ལས། དབང་ཐོབ་པའི་བྱང་ཆུབ་སེམས་དཔའི་མཛད་ཚུལ་ནི། རིགས་ཀྱི་བུ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བྱང་ཆུབ་སེམས་དཔའ་ནི། སངས་རྒྱས་པར་འདོད་ན་ཞག་བདུན་གྱིས་ཀྱང་མངོན་པར་རྫོགས་པར་འཚང་རྒྱ་བར་ཡང་འགྱུར། འདོད་ན་བསྐལ་པས་ཀྱང་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར། འདོད་ན་བསྐལ་པ་བརྒྱས་ཀྱང་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར། འདོད་ན་བསྐལ་པ་སྟོང་གིས་ཀྱང་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར། འདོད་ན་བསྐལ་པ་འབུམ་གྱིས་ཀྱང་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར། བྱང་ཆུབ་སེམས་དཔའ་ནི་སེམས་ཅན་རྣམས་ཡོངས་སུ་སྨིན་པའི་ཕྱིར། འདོད་ན་བསམ་པ་བཞིན་དུ་སྲིད་པ། ཉེ་བར་ལེན་ཅིང་། ད་སྐྱེ་བ་སྐྱེ་བ་ཞིག་རེད་གསུངས་པ་རེད་བ། སྲིད་པ་ཉེ་བར་ལེན་ཅིང་འགྲོ་བར་ཡང་བྱེད་དོ། དེ་ནི་ཐབས་མཁས་པ་དང་ཤེས་རབ་ཀྱི་སྟོབས་བསྐྱེད་པས། གང་གི་ཚེ་འདོད་པ་དེའི་ཚེ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་བྱེད་ཅིང་། འདོད་ན་ཕྱི་མའི་མཐའི་མུར་ཐུག་པའི་བསྐལ་པ་བརྒྱ་ཕྲག་མང་པོར་ཡང་ཡིད་ཡོངས་སུ་སྐྱོ་བ་མེད་པར་བྱེད་དེ། དེ་ནི་བྱང་ཆུབ་སེམས་དཔའ་ཐབས་ལ་མཁས་པ་ཡིན་ནོ། ཞེས་གསུངས་པ་ལྟ་བུའོ། ད་འདི་ཁ་སང་ཡི་གེ་ནང་ལ་མཚན་ཉིད་ཐེག་པས་ཚེ་གཅིག་གིས་སངས་རྒྱ་ཟེར་ཡ་ཅིག་གསུང་གི་ཡོད་པ། ད་དེའི་སྒྲུབ་བྱེད་སྒང་ལ་འོ་དེ་གསུང་གི་ཡོད་ས་རེད། དེ་ཡིན་དུས་སྤྱིར་བཏང་གི་དུས་མྱུར་དང་མ་མྱུར་ཟེར་མཁན་དེ་ཚོ་ཨ་ནི་མདོ་སྔགས་ཀྱི་ཁྱད་པར་དེ་འབྱེད་ཀྱི་མ་རེད། ཨ་ནི་དེ་འདྲ་གི་ཡིན་དུས་ད་དཔེར་ན། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བྱང་ཆུབ་སེམས་དཔའ་གསུངས་དུས། ད་ཅིག་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ཟེར་མཁན་དེ་དེ་ནི་ཅིག་ད་སྦྱོར་ལམ་གྱི་གནས་སྐབས་ལ་ཡིན་ནའི་འདྲ། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་དེ་འདྲའི་ཡོང་གི་ཡོད་ས་རེད། དེ་ནི་ས་དང་པོའི་སྐབས་ལ་ཡོད་རེད་པ། ཨ་ནི་དེ་ནས་དེ་ནི་ས་བརྒྱད་པ་ལ་སོགས་པ་ད་དེ་འདྲའི་གི་ཐོག་ལ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ཟེར་མཁན་དེ་ད་དེ་འདྲའི་ཚད་གཞི་འདྲ་པོ་ཁ་ཤས་ཡོད་ས་ད་རེད། དེ་ཡིན་ན་ཡང་ད་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ཟེར་དུས། སྟོང་ཉིད་ཀྱི་དོན་ལ་མི་སྐྲག་པ། ཨ་ནི་སྟོང་ཉིད་ཀྱི་དོན་ལ་ཡང་དེ་ནི་ཉམས་སུ་ལེན་ཐུབ་པ་དེ་འདྲའི་བྱུང་བའི་རྗེས་ལ། དེ་ནི་གཅིག་འདོད་ན་ཞག་བདུན་གྱིས་སངས་རྒྱས་པ་ལ་སོགས་པ་དེ་འདྲའི་ཡོང་ཐུབ་ཀྱི་རེད། ཡིན་ན་ཡང་བྱང་ཆུབ་སེམས་དཔའ་ཟེར་མཁན་འདི་གཅིག་མགྱོགས་པོ་སངས་རྒྱས་ཡག་གི་ཐོག་ལ་ཡང་འབད་བརྩོན་གནང་གི་ཡོད་མ་རེད། ཡིན་ན་ཡང་དེ་ནི་བསྐལ་པ་བརྒྱ་ཕྲག་མང་པོ་ཡིད་སྐྱོ་བ་མེད་པའི་སྒོ་ནས། ཨེ་ནི་སེམས་ཅན་གྱི་དོན་མཛད་ནས་སླར་ཡང་ཨེ་ནི་སྲིད་པ་ཉེ་བར་ལེན་པ་བྱེད་ཡ་དེ་བྱང་ཆུབ་སེམས་དཔའི་ཐབས་མཁས་པའི་མཛད་པ་ཅིག་རེད། འོ་དེ་གསུང་གི་ཡོད་པ་འདྲ། དམ་ཆོས་པད་དཀར་ལས། དེད་དཔོན་ཐབས་མཁས་ཀྱིས་གྲོང་ཁྱེར་བགྲོད་པའི་ཚུལ་ནི་ཟེར། ཡང་འདི་ཁ་སང་གླེང་གཞི་ནང་ལ་དེད་དཔོན་ཐབས་ལ་མཁས་པས་གྲོང་ཁྱེར་སྤྲུལ་ནས་ཨེ་ནི་ད་ཚོང་ཕྲུག་དེ་ཚོ་ད་ཅིག་ངལ་གསོ་རྒྱག་ཡག་གི་གནས་བཟོ་གི་རེད་ཟེར་ཡ་ཅིག་ཡོད་པ་དེ་ད་གླེང་གཞི་དེ་ཡིན་པ་འདྲ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགེ་སློང་དག་ང་མྱ་ངན་ལས་འདས་ནས་མ་འོངས་པའི་དུས་ན་ཉན་ཐོས་གང་དག་འབྱུང་བ་དེ་དག་ཀྱང་བྱང་ཆུབ་སེམས་དཔའི་སྤྱོད་པ་ཉན་ཀྱང་། བདག་ཅག་བྱང་ཆུབ་སེམས་དཔའ་ཡིན་ནོ་སྙམ་དུ་མི་ཤེས་པས། དེ་དག་ཐམས་ཅད་ཡོངས་སུ་མྱ་ངན་ལས་འདའ་བའི་འདུ་ཤེས་ནས་ཡོངས་སུ་མྱ་ངན་ལས་འདའ་བར་འགྱུར་རོ། དགེ་སློང་དག་འོན་ཀྱང་འཇིག་རྟེན་གྱི་ཁམས་གཞན་དག་ན་ང་མིང་གཞན་དང་གཞན་དག་གནས་པ་དེ་དང་དེར་དེ་དག་དེ་བཞིན་གཤེགས་པའི་ཡེ་ཤེས་ཚོལ་ཞིང་ཡེ་ཤེས་སྐྱེ་བར་འགྱུར་རོ། དེ་ནས་ཡང་དེ་བཞིན་གཤེགས་པ་རྣམས་ཀྱིས་ཡོངས་སུ་མྱ་ངན་ལས་འདས་པ་གཅིག་པུ་སྟེ། དེ་ལས་གུད་ན་མྱ་ངན་ལས་འདས་པ་གཉིས་སུ་གཞན་མེད་དོ་ཞེས་པ་དེ་ལྟ་བུ་བྱ་བ་འདི་ཉན་པར་འགྱུར་རོ། དགེ་སློང་དག་ཆོས་བསྟན་པ་མངོན་པར་སྒྲུབ་པ་དེ་ནི་དེ་བཞིན་གཤེགས་པ་རྣམས་ཀྱི་ཐབས་མཁས་པར་རིག་པར་བྱ་སྟེ། དགེ་སློང་དག་གང་གི་ཚེ་ན་དེ་བཞིན་གཤེགས་པ་བདག་ཉིད་ཡོངས་སུ་མྱ་ངན་ལས་འདས་པའི་དུས་ཀྱང་གཟིགས་ལ། འཁོར་ཡོངས་སུ་དག་ཅིང་མོས་པ་སྙིང་པོར་བྱེད་པ་སྟོང་པའི་ཆོས་རྟོགས་པར་ཁོང་དུ་ཆུད་པ། བསམ་གཏན་དང་ལྡན་པ་བསམ་གཏན་ཆེན་པོ་དང་ཡང་ལྡན་པར་གཟིགས་ནས། དགེ་སློང་དག་དེ་བཞིན་གཤེགས་པའི་དུས་ལ་བབ་པར་མཁྱེན་ནས་བྱང་ཆུབ་སེམས་དཔའ་ཐམས་ཅད་དང་ཉན་ཐོས་ཐམས་ཅད་བསྡུས་ཏེ་ཕྱིས་དོན་འདི་ཡང་དག་པར་བསྒྲགས་སོ། དགེ་སློང་དག་འཇིག་རྟེན་ན་ཐེག་པའམ་ཡོངས་སུ་མྱ་ངན་ལས་འདས་པ་གཉིས་སུ་གང་ཡང་མེད་ན་གསུམ་དུ་ལྟ་ཅི་སྨོས། དགེ་སློང་དག་འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་ཐབས་ལ་མཁས་པ་སྟེ། སེམས་ཅན་རིང་དུ་མ་རུང་ཞིང་དམན་པ་ལ་དགའ་བ། དམན་པ་ལ་དགའ་བ་འདོད་པ་ལ་ཆགས་པར་མཁྱེན་ནས་དེ་དག་དེ་ལ་མོས་བཞིན་དུ། དེ་དག་ལ་དེ་བཞིན་གཤེགས་པའི་མྱ་ངན་ལས་འདས་པ་དེ་འཆད་དོ། དགེ་སློང་དག་འདི་ལྟ་སྟེ་དཔེར་ན། རིན་པོ་ཆེའི་གླིང་དུ་འགྲོ་འདོད་པའི་ཕྱིར་འབྲོག་དགོན་པ་དཔག་ཚད་500་པར་སྐྱེ་བོ་ཚོགས་ལྷགས་པར་གྱུར་ཏེ། དེ་དག་གི་ནང་ན་ལམ་ཚོམ་པ། མཛངས་ཤིང་གསལ་བ་ཡིད་གཞུངས་པ་གཅིག་པུ་ཞིག་ཡོད་པ་དེས་མྱ་ངན་གྱི་དགོན་པ། མྱ་ངམ་གྱི་དགོན་པ་དེ་ནས་མགྲོན་པོ་མང་པོ་དེ་དག་སྒྲོལ་ལོ། དེ་ནས་སྐྱེ་བོ་ཕལ་པོ་ཆེ་དེ་དག་ངལ་ཞིང་ཆད་དེ་སྐྲག་ནས་འདི་སྐད་ཅེས། ཀྱེ་འཕགས་པ་ཚོད་མ་ཡོངས་སུ་འདྲེན་པ། ཡོངས་སུ་འདྲེན་པ་བདག་ཅག་ངལ་ཞིང་ཆད་དེ་འཇིགས་ཤིང་སྐྲག་ནས་མྱ་ངན་གྱི་དགོན་པ་འདི་ལས་མི་འདའ་སྟེ། འབྲོག་དགོན་པ་འདི་ནི་ཤིན་ཏུ་རིང་བས་སླར་ལོག་གོ་ཞེས་བྱས་པ་དང་དགེ་སློང་དག་དེ་ནས་ཚོད་མ་དེ་ཐབས་མཁས་པས། ཚོད་མ་དེ་ཐབས་མཁས་པས་མི་དེ་དག་སླར་ལོག་འདོད་པར་ཤེས་ནས། ད་ཚོད་མ་ཟེར་ཡ་དེ་དེའི་ད་དེ་གས་དེ་མི་དེ་གས་ཀྱི་ད་ལམ་བཙོང་མཁན་འདྲ་པོ་ཅིག་གིས་ད་དེད་དཔོན་ཟེར་ཡ་ཅིག་ཡོད་རེད་པ། ད་དེ་འདྲའི་འདྲ་པོ་ཅིག་དགོས་མེད་འགྲོ། ཚོད་མ་དེ་ཐབས་མཁས་པས་མི་དེ་དག་སླར་ལོག་འདོད་པར་ཤེས་ནས་འདི་སྙམ་དུ། འདི་དག་ཉོན་མོངས་ཏེ་རིན་པོ་ཆེའི་གླིང་འདི་ལྟ་བུར་མ་སླེབས་ན་ཤིན་ཏུ་མི་རུང་ངོ་སྙམ་ནས། དེ་དག་ལ་སྙིང་བརྩེ་བའི་ཕྱིར་ཐབས་མཁས་པ་ལ་བྱ་སྟེ། དགོན་པའི་དབུས་སུ་དཔག་ཚད་100འམ་200འདས་པ་དང་། རྫུ་འཕྲུལ་གྱི་གྲོང་ཁྱེར་མངོན་པར་སྤྲུལ་ནས་མི་དེ་དག་ལ་འདི་སྐད་ཅེས། ཁྱེད་མ་འཇིགས་ཤིག། སླར་མ་ལོག་པར་ཡུལ་ཆེན་པོ་འདིར་ངལ་གསོས་ཤིག། བྱ་བ་གང་ཡོད་པ་དེ་དག་ཐམས་ཅད་ཀྱང་འདིར་གྱིས་ཤིག། འདིར་ངལ་གསོས་ནས་སུ་ལ་དགོས་པར་གྱུར་པ་དེས་རིན་པོ་ཆེའི་གླིང་ཆེན་པོ་འདིར་འདོང་ངོ་ཞེས་བསྒོ་བ་དང་ཟེར། ད་དེ་ནས་མི་དེ་དག་བདག་ནི་འབྲོག་དགོན་པ་ལས་ཐར་ནས་རིན་པོ་ཆེའི་གླིང་དུ་སླེབ་བོ་སྙམ་ནས་ངོ་མཚར་བར་གྱུར་ཏོ། དགེ་སློང་དག། དེ་ནས་མི་དེ་དག་རྫུ་འཕྲུལ་གྱི་གྲོང་ཁྱེར་དེར་ཞུགས་པ་དང་། ཕྱིན་ཞིང་རྒས་ཏེ་མྱ་ངན་ལས་རིང་དུ་གྱུར་ཏེ། བསིལ་བ་ཐོབ་བོ་སྙམ་པ་ལས། ད་བསིལ་བའམ་བདེ་བ་ཐོབ་བོ་སྙམ་པ་ལས། དེ་ནས་ཚོད་མས་དེ་དག་ངལ་གསོས་པར་ཤེས་ནས་ཟེར། ད་དེ་གས་ཀྱི་ལམ་སྟོན་མཁན་གྱི་དེད་དཔོན་དེས་ཨ་ནི་དེ་དག་ངལ་གསོས་པར་ཤེས་ནས་རྫུ་འཕྲུལ་གྱི་གྲོང་ཁྱེར་དེ་མི་སྣང་བར་བྱས་སོ། མི་དེ་དག་ལ་འདི་སྐད་དུ། གྲོང་ཁྱེར་ཆེན་པོ་འདི་ནི་ཁྱེད་ངལ་གསོ་བའི་ཕྱིར་དུ་ཁོ་བོས་སྤྲུལ་པ་ཡིན་ཏེ། རིན་པོ་ཆེའི་གླིང་དང་ཐག་ཉེ་བ་ཡིན་གྱིས་ཁྱེད་ཅག་འདོང་ངོ་ཞེས་བསྒོ་བ་དེ་བཞིན་དུ་དགེ་སློང་དག། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ཐབས་མཁས་པ་ཆེན་པོས་སེམས་ཅན་རྣམས་ངལ་གསོ་བའི་ཕྱིར། བར་དུ་མྱ་ངན་ལས་འདས་པའི་ས་གཉིས་བཤད་ཅིང་རབ་ཏུ་བསྟན་ཏེ། འདི་ལྟར་ཉན་ཐོས་ཀྱི་ས་དང་རང་སངས་རྒྱས་ཀྱི་སའོ། དགེ་སློང་དག། གང་གི་དུས་ན་སེམས་ཅན་དེ་དག་དེ་ལ་གནས་པར་གྱུར་པ་དེ་ན། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་འདི་སྐད་དུ། དགེ་སློང་དག། ཁྱེད་བྱ་བ་བྱས་པ་མ་ཡིན། བྱེད་པ་བྱས་པ་མ་ཡིན་ལ། དགེ་སློང་དག། ཁྱེད་དེ་བཞིན་གཤེགས་པའི་ཡེ་ཤེས་ལ་ཉེ་བར་འགྱུར་གྱིས་ལྟོས་ཤིག། རྟོགས་ཤིག། གང་ཁྱེད་ཀྱིས་མྱ་ངན་ལས་འདས་པ་དེ་མྱ་ངན་ལས་འདས་པ་མ་ཡིན་ཏེ། དགེ་སློང་དག། གང་ཐེག་པ་གསུམ་དུ་བཤད་པ་ནི་དེ་བཞིན་གཤེགས་པ་རྣམས་ཀྱི་ཐབས་ལ་མཁས་པའོ་ཞེས་ཡང་དག་པར་སྒྲོགས་སོ་ཞེས་པ་དང་། ཐབས་ལ་མཁས་པ་དག་ནི་ངས་སྦྱར་ཏེ། དེ་དག་ལ་ཡང་ཐེག་པ་གསུམ་དུ་བཤད། ཁམས་གསུམ་དག་ནི་ཉེས་པ་མང་མཁྱེན་ནས། གདོན་པར་བྱ་བའི་ཕྱིར་ནི་ཐབས་བཤད་དོ་ཞེས་དང་། དཀར་རྒྱན་གྱིས་ཁྱོད་ཀྱིས་འདི་ལྟར་རིག་པར་གྱིས། ཕྱོགས་བཅུ་ཐམས་ཅད་དུ་ནི་བཙལ་བྱས་ཀྱང་། སྐྱེས་བུ་དམ་པའི་ཐབས་རྣམས་མ་གཏོགས་པ། དེ་ལ་ཐེག་པ་གཉིས་སུ་གང་ནའང་མེད། ཁྱེད་ཀྱི་ཕ་ང་ཁྱེད་ཅག་ང་ཡི་བུ། ཁྱེད་རྣམས་ཁམས་གསུམ་རབ་ཏུ་འཇིགས་པས་ན། བསྐལ་པ་བྱེ་བ་མང་པོར་བསྲེགས་པ་ཡི། སྡུག་བསྔལ་དག་ལས་ངས་ནི་རབ་ཏུ་བཏོན། འདི་ལྟར་མྱ་ངན་འདས་པར་ངས་བསྟན་པ། འཁོར་བའི་སྡུག་བསྔལ་དག་ལས་ཁྱོད་ཐར་ཏེ། ཁྱེད་ནི་ད་དུང་མྱ་ངན་མྱོང་མིན་ཏེ། སངས་རྒྱས་ཐེག་པ་ཉིད་ནི་བཙལ་བར་བྱ། འདི་ནི་བྱང་ཆུབ་སེམས་དཔའ་གང་འཁོད་པ། ང་ཡི་སངས་རྒྱས་ཚུལ་འདི་ཀུན་ཉོན་ཅིག། འདི་ནི་བྱང་ཆུབ་སེམས་དཔའ་མང་པོ་འདུས། འདི་ནི་རྒྱལ་བ་ཐབས་ལ་མཁས་པ་ཡིན། ཅེས་གསུངས་སོ། དེ་རྣམས་ནི་ཆོས་འཁོར་ཚོམས་ཀྱི་ལོ་རྒྱུས་རྣམས་ལེགས་པར་གྲུབ་པའོ། ཆོས་འཁོར་ཚོམས་ཀྱི་ལོ་རྒྱུས་དྲི་མེད་དག། གསུང་རབ་དམ་ཟབ་མོ་རྣམས་ལས་གསུངས་པ་བཞིན། བྲིས་པའི་དགེ་བས་སེམས་ཅན་ཐམས་ཅད་ཀུན། རང་ལ་གནས་པའི་ཡེ་ཤེས་རྟོགས་གྱུར་ཅིག། ད་འདི་ཡན་ཆད་ཀྱི་ཆོས་འཁོར་ཚོམས་ཀྱི་གསལ་བྱེད་ཀྱི་ད་ལོ་རྒྱུས་འདྲ་པོ་དེ་ག་དེ་ཞུ་ཚར་བྱས། ཨ་ནི་ད་དེ་ཡིན་དུས་སྤྱིར་བཏང་གི་ང་རང་ཚོ་ད་རེས་ཆོས་འཁོར་གནད་བསྡུས་ཀྱི་ཚོམས་འདི་མར་ཞུས་ནས། ད་གཙོ་ཆེ་ཤོས་འདྲ་པོ་དེ་ནི་རྩ་བ་གདུགས་ལྟ་བུ། ད་རྩ་བའི་གདུགས་ཀྱི་རྩ་བ་ལྟ་བུ་ཟེར་ནའི་འདྲ། ད་སྤྱིར་གྱི་རྩ་བའི་གཞི། རྩ་བ་དང་པོ་དེ་ནི་ད་ཆོས་ཀུན་གཞི་གསུམ་བབས་ཀྱི་གནས་ལུགས་བསྟན་གསུང་ཡ་འདི། ད་འདི་སྐབས་སུ་བབ་པ་ཆོས་འཁོར་གྱི་ཚོམས་ཀྱི་ཐོག་ནས་ཞུ་ནའི་འདྲ། མིན་ནའི་འདྲ། དགོངས་གཅིག་གི་ཚོམས་གཞན་དག་གི་ཐོག་ནས་བཤད་པ་ཡིན་ནའི་འདྲ། དེ་ཐམས་ཅད་ཀྱི་ད་རྩ་བའམ་སྙིང་པོ་ལྟ་བུ་ཅིག་ཡིན་པ་ཅིག་གསུངས་ཡོད་པའི་བཟོ་འདྲ་ཅིག་འདུག། དེ་ཡིན་དུས་ད་དེའི་ནང་ལ་གཙོ་ཆེ་ཤོས་དེ་ང་རང་ཚོ་ད་དེའི་ནང་ལ་གསུང་ཡ་དེ་གཤིས་སམ་བབས་ཟེར་མཁན་དེ་ལ་ཅིག་གོ་བ་ལེན་ཚུལ་འདྲ་པོ་དེ། གང་ཟག་སོ་སོ་ད་ཅིག་དགོངས་པ་གཏིང་ཟབ་ལོས་ཀྱི་ཐོག་ནས་གོ་བ་གཏིང་ཟབ་ལོས་དེ་འདྲའི་ཡོང་སྲིད་ཀྱི་རེད་བ། རེད། དེ་ཡིན་ནའི་མདོར་ན་ད་དངོས་གནས་ཅིག་གོ་བདེ་པོ་འདྲ་པོ་ཅིག་ཞུས་པ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ ཆོས་ཐམས་ཅད་དེ་ནི་རྟེན་འབྲེལ་གྱི་གནད་འགག་ཅིག་གསུང་གི་ཡོད་རེད་གསུངས་ནས། ད་རྟེན་འབྲེལ་གྱི་དེ་ཁོ་ན་ཉིད་ཟེར་གྱི་རེད་བ། ད་རྟེན་འབྲེལ་གྱི་དེ་ཁོ་ན་ཉིད་ཟེར་ནའི་འདྲ། རྟེན་འབྲེལ་གྱི་གནད་ཟེར་ནའི་འདྲ། འདི་གསུང་གི་ཡོད་རེད་གསུང་ཡ་ཅིག་གལ་ཆེན་པོ་ཡིན་པ་འདྲ། དེ་ཡིན་དུས་དེ་ནས་འཇིག་རྟེན་མགོན་པོའི་དགོངས་པ་ལས་དེ་ནས་རྟེན་འབྲེལ་གྱི་གནད་འགག་དེ་ལ་ཡ་ཧ་ཅང་གི་བརྩི་མཐོང་ཆེན་པོ་གནང་ཡ་ཅིག་དང་། རྟེན་འབྲེལ་གྱི་དོན་དེ་ལ་ཡ་དེ་ནས་ཡང་དང་ཡང་དུ་ཨེ་ནི་གསལ་བཤད་གནང་ཡ་དེ་འདྲས་ཅིག་གི་ཐོག་ནས་ཡོང་གི་ཡོད་ས་རེད། དེ་ཡིན་དུས་ད་རྟེན་འབྲེལ་གྱི་ཚོམས་ད་གཤམ་ལ་ཡང་ང་རང་ཚོ་ཞུ་ཡ་དེ་ད་རྟེན་འབྲེལ་གྱི་ཚོམས་ལ་སླེབས་ཀྱི་ཡོད་རེད་བ། ཡིན་ནའི་ད་སྤྱིར་གྱི་དེའི་རྟེན་འབྲེལ་གྱི་ཚོམས་དེ་ཡོང་ས་དེ་ཡང་དེ་ནི་ཆོས་ཀུན་གཞི་གསུམ་བབས་ཀྱི་གནས་ལུགས་བསྟན་གསུངས། དེ་བྱས་ཨ་ནི་དེའི་ནང་ནས་ད་ཆོས་འཁོར་གྱི་ཚོམས་འདི་སྤྱིར་བཏང་གི་ང་རང་ཚོ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ནི་ད་མངོན་པར་རྫོགས་པར་སངས་རྒྱས་ནས་གདུལ་བྱ་རྣམས་ལ་ཆོས་ཀྱི་འཁོར་ལོ་དེ་ནི་བཀའ་འཁོར་ལོ་རིམ་པ་གསུམ་དུ་བསྐོར་བར་མཛད་ནས། དེ་ནི་བཀའ་འཁོར་ལོ་རིམ་པ་གསུམ་དུ་བསྐོར་ཚུལ་དེ་ཚོ་ལ་དེ་ནི་ཅིག་བཀའ་ཡི་དེ་ནི་བཀའ་འཁོར་ལོ་བར་ཐ་དེ་ཚོའི་ཅིག་བཞེད་ཚུལ་འདྲ་པོ་ག་རེ་ཡིན་མིན། དེ་ད་མདོར་ན་བཤད་པ་ཡིན་ན་དེ་གས་ཐམས་ཅད་རྟེན་འབྲེལ་གྱི་གནད་ཅིག་རང་ལ་བརྟེན་ནས་གསུང་གི་ཡོད་པ། དེ་ཡིན་དུས་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་ཨེ་ནི་བདེན་བཞིའི་ཆོས་འཁོར་བསྐོར་བའི་སྐབས་ལ་ཡིན་ན་ཡང་དེ་ནི་ད་ཅིག་བདེན་པ་བཞིའི་རྣམ་གཞག་གསུངས་ཡོང་པ་དེ་ཚོ་ཡིན་ནའི་དེ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། དེ་ནི་འགོག་པ་མངོན་དུ་བྱ། ལམ་རྒྱུད་ལ་བརྟེན་པར་བྱ་ཟེར་ཡ་གི་ད་བདེན་བཞིའི་གནས་ལུགས་དེ་ཚོ་གསུངས་ཡོང་དུས་དེ་ནི་ཅིག་སྤྱིར་བཏང་གི་ང་རང་ཚོ་ད་དངོས་གནས་འཁོར་བ་ཟེར་མཁན་དེ་རྒྱུ་འབྲས་རྟེན་འབྲེལ་ལ་བརྟེན་བསྡད་པ་ཅིག་ཡིན་པ། མྱང་འདས་ཟེར་མཁན་དེ་ཡང་རྒྱུ་འབྲས་རྟེན་འབྲེལ་ལ་བརྟེན་བསྡད་པ་ཅིག་ཡིན་པ། དེ་ཡིན་དུས་ད་རྟེན་འབྲེལ་གྱི་གནས་ལུགས་དེ་འདྲའི་ཅིག་ལ་བརྟེན་ནས་ཐོག་མར་བཀའ་དང་པོ་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་ལ་ཡིན་ན་ཡང་རྟེན་འབྲེལ་གྱི་གནད་འགག་དེ་ལ་བརྟེན་ནས་གསུངས་བསྡད་པ་ཅིག་ཡིན་པ། དེ་འདྲའི་ཅིག་གི་ད་མིན་འགྲོ་བསམ་པ་འདྲ་པོ་ཅིག་ང་རའི་ངོས་འཛིན་འདྲ་པོ་དེ་འདྲའི་རེ་ཅིག་ཡོང་གི་འདུག་ཨ་ནི་ད་དེ་ནས་ད་བཀའ་འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་གསུངས་ཡོང་དུས་རྩ་ནས་དེ་ཡང་དེ་ནི་རྟེན་འབྲེལ་ད་དཔེར་ན་སྟོང་དང་རྟེན་འབྱུང་གི་ད་རྟེན་འབྲེལ་གྱི་གནད་འགག་ཅིག་གསུངས་ཡོང་དུས་ཨ་ནི་ཅིག་ཀུན་རྫོབ་ཆོས་ཅན་གྱི་སྣང་བ་འདི་ཐམས་ཅད་ཀྱང་དེ་ནི་རྟེན་འབྲེལ་ཡིན་པ། ཨ་ནི་དེའི་ཀུན་རྫོབ་ཆོས་ཅན་གྱི་སྣང་བ་འདི་ཐམས་ཅད་ཀྱང་དེ་ནི་ཁོ་རང་གི་རང་བཞིན་གྱི་ངོ་བོ་ནས་ཅིག་བརྟགས་ཤིང་དཔྱད་ཡོང་པའི་སྐབས་ལ་ཨ་ནི་དོན་དམ་པ་དེ་ནི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ། སྐྱེ་འགག་གི་སྤྲོས་པའི་མཐའ་ལས་འདས་པ་ཡིན་པ་དེ་འདྲས་ཀྱི་ད་ཅིག་འཇིག་རྟེན་ཀུན་རྫོབ་བདེན་པ་དང་དམ་པའི་དོན་གྱི་བདེན་པའོ་གསུངས་པ་ནང་བཞིན་གྱི་དེ་ནི་ཅིག་སྣང་བ་ཀུན་རྫོབ་ཀྱི་བདེན་པ་དང་སྟོང་པ་དོན་དམ་པ་བདེན་པ་ཨ་ནི་དེ་འདྲས་ཀྱི་བདེན་པ་གཉིས་ཀྱི་རྣམ་གཞག་གི་ཐོག་ནས་དེ་ནི་མཐར་ཨ་ནི་ཅིག་ཆོས་ཐམས་ཅད་སྤྲོས་པའི་མཚན་མ་ཐམས་ཅད་དང་བྲལ་བ་རྣམ་ཐར་སྒོ་གསུམ་གྱི་རང་བཞིན་ངོ་བོ་སྟོང་པ་ཉིད་ལམ་མཚན་མ་མེད་པ་འབྲས་བུ་སྨོན་པ་མེད་པ་ད་དེ་འདྲས་ཀྱི་རྣམ་ཐར་སྒོ་གསུམ་གྱི་འདི་སྐད་དེ། དེ་ཡང་རྟེན་འབྲེལ་གྱི་ཁོ་རང་གནད་འགག་ཅིག་ལ་བརྟེན་ནས་གསུང་གི་ཡོད་པ་ཅིག་དེ་འདྲས་ཅིག་རེད་གསུང་གི་མེད་འགྲོ་བསམ་གྱི་འདུག་ཨ་ནི་ད་དེ་འདྲས་ཡིན་དུས་བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་ལ་ཡིན་ན་ཡང་དེ་ནི་ཅིག་ལྷ་ཡི་ཐེག་དང་ཚངས་པའི་ཐེག་དེ་ནི་ཉན་ཐོས་རང་སངས་རྒྱས་ཀྱི་ཐེག་པ་ཨ་ནི་ད་ག་ནང་བཞིན་གྱི་ཅིག་ཐེག་པ་རྣམ་པ་སྣ་ཚོགས་ཅིག་གསུངས་ཡོད་རེད་དེ། ཡིན་ན་ཡང་མཐར་ཐུག་གི་བབས་ས་གཞི་གཅིག་ལ་ཡ། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་ཡ་དེ་ཁོ་རང་ཁོ་རང་རྟེན་འབྲེལ་གྱི་གནད་འགག་ཅིག་དང་རྟེན་འབྲེལ་གྱི་འགྲོ་ལུགས་ཅིག་ཐོག་ནས་མཐར་ཐུག་ཐེག་པ་གཅིག་ལ་ཡ་བབས་འགྲོ་ཡ་ཡིན་པ། ད་དེ་འདྲའི་གི་དགོངས་གཞི་འདྲ་པོ་ཅིག་མིན་འགྲོ་བསམ། དེ་འདྲའི་གཅིག་དང་ཨ་ནི་དེ་ལ་ཅིག་ང་རང་ཚོ་ལམ་ཉམས་ལེན་གྱི་ཟུང་འབྲེལ་གྱི་ཐོག་ནས་བཤད་པ་ཡིན་ནའི་ད་ཅིག་གང་ཟག་འདྲ་པོ་ཅིག་གི་ལམ་ཉམས་ལེན་གྱི་ཐོག་ནས་བཤད་པ་ཡིན་ནའི་ང་རང་ཚོ་དང་པོ་ཨ་ནི་གང་ཟག་ལས་དང་པོ་བ་ད་སོ་སོ་སྐྱེ་བོ་ཐ་མལ་པ་ཅིག་ཡིན་ན་ང་རང་ཚོ་ཅིག་ད་ཕྱིན་ཅི་ལོག་གི་ལྟ་བ་བཞི་ཨ་ནི་ད་དེ་འདྲས་ཀྱི་ཅིག་སྒྲོག་ལས་གྲོལ་མ་ཐུབ་པ་ཨ་ནི་ཅིག་མི་གཙང་བ་ལ་གཙང་བར་འཛིན་པ། དེ་ནས་མི་རྟག་པ་ལ་རྟག་པར་འཛིན་པ། བདག་མེད་པ་ལ་བདག་ཏུ་འཛིན་པ། འོ་ད་སྡུག་བསྔལ་བ་ལ་བདེ་བར་འཛིན་པ་དང་དེ་འདྲས་ཀྱི་གཙང་བདེ་རྟག་བདག་གི་ཕྱིན་ཅི་ལོག་པའི་ལྟ་བ་དེ་གས་དེ་ཐམས་ཅད་ཨ་ནི་ཅིག་ད་བདེན་པ་བཞི་ཡི་གནས་ལུགས་ཟེར་ནས་མི་འདུག་ད་དེ་འདྲས་ཀྱི་ཅིག་ལམ་གྱི་འགྲེལ་ཚུལ་གཅིག་གི་ཐོག་ནས་ཡང་རིམ་པ་བཞིན་དུ་ཤེས་ཡོང་དུས་དེ་ནི་ང་རང་ཚོ་ཅིག་དེའི་ནང་ནས་ཕྱིན་ཅི་ལོག་པའི་ལྟ་བ་དེ་གས་དེ་ཕར་ལྡོག་པར་བྱེད། དེ་ལྡོག་ནས་ཕྱིན་ཅི་ལོག་པའི་ལྟ་བ་ལྡོག་ཡོང་དུས་ཙ་ནས་ཐོག་མར་ཅིག་ད་ངེས་འབྱུང་བྱང་ཆུབ་ངེས་འབྱུང་གི་བསམ་པ་དེ་གལ་ཆེན་པོ་ཅིག་གསུང་གི་ཡོད་རེད་བ། དེ་ཡིན་དུས་ དཔེར་ན་ལམ་གྱི་རྩ་བ་རྣམ་གསུམ་གྱི་ཐོག་ནས་གསུངས་ནས་གཙོ་བོ་དང་པོ་དེ་ངེས་འབྱུང་གི་བསམ་པ་ཅིག་གསུངས་ཡོང་དུས། དེ་འདྲའི་གི་ཐོག་ནས་ངེས་འབྱུང་གི་བསམ་པའི་ཐུགས་རྒྱུད་དེ་ཡ་ཅིག་ད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་གའི་གི་གནས་ཚུལ་ཡག་པོ་ཅིག་བསམ་བློ་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་གའི་ཅིག་མཁྱེན་ཡོང་དུས་ཙང་ནས་ངེས་འབྱུང་གི་བསམ་པ་དེ་ཐུགས་རྒྱུད་ལ་ཅིག་འཁྲུངས་ཡ་དེ་འདྲས་ཅིག་ཡོང་གི་མེད་འགྲོ་བསམ་གྱི་འདུག་དེ་འདྲའི་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་པའི་སྒོ་ནས་དེ་ནི་ཅིག་དངོས་གནས་བདེན་བཞིའི་གནས་ལུགས། དེ་འདྲས་ཀྱི་བླང་དོར་གྱི་གནས་ལ་བརྩོན་པ་བྱས་ནས་དེ་ནི་དེའི་ཐོག་ནས་ཅིག་འབྲས་བུ་ད་ཅིག་དངོས་གནས་ཉན་རང་གི་གོ་འཕང་ཟེར་ནས་མི་འདུག་ད་ཅིག་ཞི་བའི་གོ་འཕང་ལ་སོགས་པ་ད་ཐར་པའི་གོ་འཕང་སྒྲུབ་ཐུབ་པ་དེ་འདྲས་ཅིག་ཐོག་ལ་ཡང་འབད་བརྩོན་བྱེད་མཁན་ཅིག་ཆགས་ཡོང་བ་བྱས། དེ་ནས་ཅིག་རིམ་པ་བཞིན་དུ་ཡང་བློ་འདྲ་བོ་རིམ་པ་བཞིན་དུ་ཡང་ཅིག་གོང་འཕེལ་འདྲ་བོ་ཅིག་ཕྱིན་ཡོང་དུས་ཙང་ནས་ཨ་ནི་དེ་ནས་ཅིག་ད་མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་ལ་སོགས་པ་དེའི་དོན་དག་དེ་ཚོ་ལས་ཞིབ་ཕྲ་ཅིག་རང་གི་སེམས་རྒྱུད་ལ་ཚུར་སྦྱར་གྱི་སྦྱར་གྱི་ཅིག་བྱས་ཡོང་དུས་ཙང་ནས་དེ་དེའི་ཁ་ཐུག་ནས་དེ་ནི་ཅིག་བདག་ཟེར་མཁན་དེ་ཚོ་ཅིག་བརྟག་ཞིབ་བྱས་ཡོང་ན་དེ་ནི་ཁོ་རང་ཅིག་རང་བཞིན་གྱིས་མ་གྲུབ་བསྡད་པ་ཡིན་པ། ཨ་ནི་ཅིག་དེ་འདྲའི་ཐོག་ནས་ད་སྤྱོད་འཇུག་གི་ནང་ནས་གསུངས་པ་ནང་བཞིན་ཅིག་བདག་ཟེར་མཁན་དེ་ཚོ་ཅིག་རིགས་པས་བརྟག་ཞིབ་བྱས་ཡོང་ན། ཨ་ནི་སྲོག་དང་སྒྲ་སེན་བདག་མ་ཡིན། རུས་པ་རྣམས་ཀྱང་མ་ཡིན་ཞིང་ཟེར་མཁན་དེ་འདྲའི་ད་སྤྱོད་འཇུག་ནང་ནས་རིགས་པའི་སྒོ་ནས་མར་དཔྱད་ཡོད་རེད་པ། དེ་ཚོ་ནང་བཞིན་ཅིག་དཔྱད་ཡོང་དུས་དེ་ནི་བདག་ཟེར་མཁན་དེ་རང་བཞིན་གྱིས་མ་གྲུབ་བསྡད་པ་ཡིན་པ། དེ་ཡིན་དུས་ཨ་ནི་བདག་ཏུ་འཛིན་སའི་གཞི། ང་རང་ཚོ་དེ་ནི་ཕུང་པོ་ལྔ་ཟེར་མཁན་འདི་དེ་ནི་བདག་འཛིན་གྱི་གཞི་འདྲ་བོ་ཅིག་ད། འཇིག་ཚོགས་ཀྱི་ཕུང་པོ་འདི་ལ་ཡང་དེ་ནི་ང་བསམ་པའི་དེ་འདྲའི་གི་བདག་འཛིན་དེ་དེ་ནི་དེ་བརྟེན་སའི་གཞི་རྟེན་གྱི་ཕུང་པོ་ལྔ་པོ་དེ་ཡང་དེ་ནི་རང་བཞིན་གྱིས་མ་གྲུབ་པ། ཨ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ནི་སྟོང་པ་ཉིད་གཞི་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་གསུངས་པ་ལ་སོགས་པ་ད་དེ་ཚོ་སྟོང་ཉིད་བཞི་སྦྱོར་གྱི་དགོངས་པའི་ཐོག་ནས་ཅིག་དགོངས་པ་བཞེས་ཚུལ་ཉམས་ལེན་འདྲ་བོ་བྱས་ཡོང་དུས་དེ་ནི་དངོས་གནས་ཅིག་འདིར་སྣང་གི་ད་ཅིག་ང་རང་ཚོ་སྣང་བ་འདི་ཐམས་ཅད་སྒྱུ་མ་རྨི་ལམ་ལྟ་བུ་ཡིན་པ། རྨི་ལམ་ཇི་བཞིན་སྒྱུ་མ་བཞིན། དྲི་ཟའི་གྲོང་ཁྱེར་ཇི་བཞིན་དུ། དེ་བཞིན་སྐྱེ་དང་དེ་བཞིན་དེ་བཞིན་དུ་ནི་འགག་པར་གསུངས་གསུངས་དུས་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཀྱང་སྒྱུ་མ་རྨི་ལམ་ལྟ་བུ་ཡིན་པ། ཨ་ནི་དེ་ཐམས་ཅད་ཀྱི་རང་བཞིན་གྱིས་ཅིག་ད་གདོད་ནས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་ཅིག་ཡོད་ཟེར་བྱས་ནས་ཁས་ལེན་ཡོད་མ་རེད་པ། ཡོད་ཅེས་བྱ་བ་བཏགས་པའི་མཐའ། མེད་ཅེས་བྱ་བ་ཆད་པའི་མཐའ། དེ་ཕྱིར་ཡོད་དང་མེད་པ་ལ། མཁས་པས་དབུས་ལ་གནས་པར་མི་བྱའོ་ཟེར་དུས་ད་ཅིག་གཉིས་ཀ་དང་གཉིས་མེད་ད་མགོན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཐའ་བཞི་སྤྲོས་པའི་མཐའ་བརྒྱད་དང་བྲལ་བའི་གནས་ལུགས་དེ་འདྲའི་ཅིག་གི་ཐོག་ནས་ཅིག་བདག་མེད་ཀྱི་ཐོག་ལ་ངེས་པ་འདྲོངས་ཡག་ལ་སོགས་པ་དེ་འདྲའི་ཡོང་ཡག་དེ་ཚོ་རྟེན་འབྲེལ་གྱི་གནས་ལུགས་རེད་པ། དེ་ཡང་དེ་རྟེན་འབྲེལ་གྱི་གནས་ལུགས་འདྲ་པོ་ཆགས་འགྲོ་གི་མེད་འགྲོ་བསམ་གྱི་འདུག་ད་དེ་འདྲ་ཡིན་དུས་ད་སྟོང་པ་ཟེར་མཁན་དེ་ཅིག་གསུངས་ཚར་ནས་མཐར་སྟོང་པ་དེ་ཅིག་ཞི་བ་ད་དེ་འདྲས་ཅིག་མཐར་ད་གང་ཡང་ཅི་མེད་ཅང་མེད་ད་ག་གེ་ཅིག་མེད་བསྡད་པ་ཅིག་ཡིན་ན་དེ་ནི་ང་ཚོ་དེ་ལས་ཞི་དེ་ཙམ་གྱིས་ཨེ་ནི་ད་ཅིག་ཧ་ལས་ཡ་ད་ཅིག་ཐོབ་བྱ་དོན་དུ་གཉེར་ས་སུ་གང་མི་འདུག་བ། དེ་མེད་དུས་ཙ་ནས་ཡིན་དུས་ཙ་ནས་དེ་ནི་སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ་སུ་དེ་ནི་སེམས་རང་བཞིན་གྱིས་འོད་གསལ་བའི་རང་བཞིན་ཅན། ད་འདི་ལ་ཡང་དེ་ནི་བདེ་བར་གཤེགས་པའི་སྙིང་པོའི་ཁམས་ཀྱི་ཨེ་ནི་གནས་ལུགས་དེ་ག་དེ་ཡག་པོ་ཅིག་མཁྱེན་ནས་དེ་ནི་ཅིག་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནི་གཞི་བདེ་བར་གཤེགས་པའི་སྙིང་པོ་ཡོད་པ་དེ་འདྲས་ཅིག་ཕ། དེ་ནི་སྙིང་པོ་མདོ་རྒྱུད་ལ་སོགས་པའི་དགོངས་དོན། སངས་རྒྱས་ཀྱི་བཀའ་ནས་གསུངས་པ་ཡིན་ན་ཨེ་ནི་ད་ག་ནང་བཞིན་བསྟན་བཅོས་ནས་གསུངས་པ་ཡིན་ན་ཐེག་པ་ཆེན་པོ་རྒྱུད་བླ་མའི་བསྟན་བཅོས་ལ་སོགས་པ་ད་དེ་འདྲའི་གི་ཅིག་ཉམས་བཞེས་ན་དེ་འདྲའི་ཅིག་ང་རང་ཚོ་རྒྱུད་ལ་ཚུལ་ཅིག་སྦྱར་ཡོང་དུས་ད་དངོས་གནས་ཀྱི་ཅིག་ང་རང་ཚོ་ཐོབ་བྱ་འབྲས་བུ་མཐར་ཐུག་གི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་ཅིག་ཡོད་བསྡད་པ་ཡིན་པ། ཨ་ནི་དེ་ཡིན་དུས་དེ་ལ་ཡང་ཅིག་ད་ལྟ་ང་རང་ཚོ་སངས་རྒྱས་ཀྱི་ཡོན་ཏན་འཕྲལ་དུ་རྣམ་པར་སྨིན་པའི་ཡོན་ཏན་ལ་སོགས་པ་དེ་ཚོ་མངོན་དུ་གྱུར་མ་ཐུབ་པ་དེ་རྒྱུ་རྐྱེན་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཨེ་ནི་གློ་བུར་འཁྲུལ་པའི་དྲི་མས་བསྒྲིབས་བསྡད་པ་ཡིན་དུས་དེའི་དྲི་མ་དེ་ཕར་སེལ་དགོས་ཀྱི་ཡོད་པ་ཡིན་དུས་དེ་ནི་ད་དེའི་ནང་ནས་རྣམ་དབྱེར་བཅས་པའི་མཚན་ཉིད་ཅན། གློ་བུར་དག་གིས་ཁམས་སྟོང་པ། བླ་མེད་ཆོས་ཀྱིས་སྟོང་མ་ཡིན་གསུང་ཡ་ད་དེ་ཡིན་དུས་ཙ་ནས་ད། ཁམས་རང་བཞིན་གྱིས་རྣམ་པར་དག་པ་དེ་ལ་རྣམ་པར་དབྱེར་ཡོད་པ་ད་དེ་ཅིག་ལས་དང་ཉོན་མོངས་པའི་སྒྲིབ་པ་དང་དེ་ནི་དྲི་མ་དེ་གས་དེ་དེ་ནི་ཅིག་ཕར་ཁོ་བསལ་བྱའི་ཡིན་པ། ཨེ་ནི་དེས་སྟོང་བསྡད་པ་ཅིག་ཡིན་པ་དང་། དེ་ནི་བླ་ན་མེད་པའི་ཆོས་ཀྱི་བྱང་ཆུབ་སོགས་ཏེ་བདེ་གཤེགས་སྙིང་པོར་ལྡན། ད་དེ་འདྲའི་ཅིག་གི་འཇིག་རྟེན་མགོན་པོས་གསུངས་པ་དེ་ཚོ་གཞིར་བཟུང་གི་ཐོག་ནས་སངས་རྒྱས་ཀྱི་འཕྲལ་དུ་རྣམ་པར་སྨིན་པའི་ཡོན་ཏན་དེ་ཐམས་ཅད་ཀྱང་དེ་ནི་ང་རང་ཚོ་ཁམས་རང་བཞིན་གྱིས་རྣམ་པར་དག་པ་འདི་ལ་ཨེ་ནི་ཡེ་ནས་རང་ཆས་སུ་ཡོད་བསྡད་པ་དེ་འདྲའི་ཅིག་ཡིན་པ་ཤེས་དུས་ཙ་ནས་དེ་ནི་དངོས་གནས་ཀྱི་ཅིག་འདུན་པ་དང་དད་འདུན་སྐྱེ་ཡ་དང་ཨེ་ནི་དངོས་གནས་ད་ལྟ་དེ་གསུང་ཡ། གལ་ཏེ་སངས་རྒྱས་ཁམས་མེད་ན། སྡུག་ལ་སྐྱོ་བར་མི་འགྱུར་ཞིང་། མྱ་ངན་འདས་ལ་འདོད་པ་དང་། དོན་གཉེར་སྨོན་པའང་མེད་པར་འགྱུར་རོ་གསུངས་དུས། ད་དེ་འདྲའི་གི་ཅིག་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རིང་བདེ་བར་གཤེགས་པའི་སྙིང་པོ་ཡོད་པ། སངས་རྒྱས་རང་གི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་ན་སྒྲུབ་ཡག་ཡོད་པ་ཅིག་གི་ཡིད་ཆེས་ཅིག་སྐྱེ་ཡོང་དུས། ཨ་ནི་དེ་འདྲའི་གི་ཐོག་ནས་དེ་ནི་ཅིག་བཀའ་འཁོར་ལོ་ཐ་མའི་ད་དགོངས་དོན་དེ་གའི་དེ་དེ་ནི་ཅིག་ཉམས་ལེན་གྱི་ཐོག་ལ་ཚུར་ཟུང་འབྲེལ་གནང་ཡོང་དུས། དེ་ནི་སངས་རྒྱས་སྒྲུབ་པའི་ཐབས་ལམ་ཅིག་ལ་དེ་ནི་བེད་སྤྱོད་བཏང་ཐུབ་པ་ཅིག་དེ་འདྲ་ཡོང་གི་མེད་འགྲོ་བསམ་གྱི་འདུག་ཨ་ནི་ད་དེའི་རྗེས་ལ་ཡ་ད་དངོས་གནས་ཀྱི་ཅིག་ཡ་མདོ་དང་སྔགས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ནི་ཅིག་དབང་ཡིན་གསུངས་པ་རེད། དེ་འདྲའི་གི་དབང་འདྲ་པོ་ཞུས། དེ་ནི་དེ་འདྲའི་བྱས་ཡོང་དུས་དེ་ནི་ང་རང་ཚོ་ད་ལྟའི་རྒྱུད་ལ་ཡོད་པའི་གཞི་དུས་སེམས་ཅན་གྱི་གནས་སྐབས་སུ་ཡོད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ། བྲི་གང་ས་ཞག་དང་བྲལ་བ་དེ། དེ་ནི་ཅིག་རྣམ་པ་རྟགས་ཀྱི་ཕྱག་རྒྱའི་སྐུར་བཞེངས་ནས། དེ་ནི་ཅིག་ཡི་དམ་གྱི་ལྷ་ལ་སོགས་པ་དེ་འདྲའི་ནི་བསྐྱེད་རིམ་གྱི་ཉམས་ལེན་བྱེད་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་རྩ་ཐིག་རླུང་ལ་སོགས་པ་རྫོགས་རིམ་གྱི་ཉམས་ལེན་གནང་ཡག་ལ་སོགས་པ། ད་དེ་འདྲའི་གི་བསྐྱེད་རྫོགས་ཀྱི་ཉམས་ལེན་འདྲ་པོ་བྱེད་ཡོང་དུས། དེའི་ནང་ནས་ཅིག་རྟགས་དང་མཚན་མ་ཟེར་ནའི་འདྲ། ཨ་ནི་འབྲས་བུ་ཐོབ་ཡག་དེ་ཚོ་ད་རྒྱུ་མཚན་འདྲ་པོ་གཙོ་བོ་ང་རང་ཚོ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ང་རང་ཚོ་རྒྱུད་ལ་ཡོད་པ་ལ་བརྟེན་ནས་དེ་ཡོང་གི་ཡོད་རེད་མ་གཏོགས། ཅིག་གི་དེ་མེད་ན་དེ་ནི་རྒྱུ་མེད་པའི་དེ་ནི་སངས་རྒྱས་ཅིག་སྒྲུབ་ཐུབ་ཡ་མེད་པ་རེད་བ། དེ་འདྲ་ཡིན་དུས་དེ་འདྲའི་གི་ད་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་ད་མདོར་ན་དངོས་གནས་ཅིག་ང་རང་ཚོ་ཆོས་འཁོར་གནད་བསྡུས་ཀྱི་ཚོམས་དེ་ཚོའི་སྒང་ནས་ད་དགོངས་པ་འདྲ་བོ་བཞེས་ཡོང་དུས། མདོར་ན་ཆོས་ཀྱི་ཕུང་པོ་84000། སངས་རྒྱས་ཀྱི་གསུང་ཇི་སྙེད་ཅིག་ཡོད་པ་དེ་ཐམས་ཅད་ཀྱང་དེ་ནི་སྤང་བྱ་ལས་ཉོན་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་སྤང་བྱེད་ཀྱི་གཉེན་པོ་ཡིན་པ་གཅིག་དང་། ཐོབ་བྱ་དེ་ནི་སངས་རྒྱས་ཀྱི་ཅིག་སྐུ་དང་ཡེ་ཤེས་ཀྱི་དེ་ནི་དེ་འདྲའི་རོལ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་དུ་ཐོབ་པར་བྱེད་པའི་ཐབས་ལམ་ལ། དེ་ནི་སངས་རྒྱས་ཀྱི་ཆོས་ག་འདྲའི་ཅིག་གསུངས་པ་ཡིན་ནའི་དེའི་ཐབས་ལམ་ཅིག་གསུང་གི་ཡོད་པ་ཡིན་དུས་ཙ་ནས། དེ་ནི་ང་རང་ཚོ་ཁ་སང་འཇིག་རྟེན་མགོན་པོ་དེའི་ནང་ནས་གསུངས་འདུག་བ། ཨ་ནི་དམ་པའི་ཆོས་སྣེ་གཅིག་ཀྱང་ཕར་མ་སྤངས་པ། ཨ་ནི་ད་དམ་པའི་ཆོས་ག་འདྲས་ཅིག་ཡིན་ནའི་ཐམས་ཅད་ང་རང་ཚོ་རང་གི་རང་རྒྱུད་ལ་ཚུར་སྦྱར་ཡག་གི་ད་དེ་འདྲས་ཀྱི་ཅིག་ཐབས་ལམ་ཅིག་ཡིན་བྱས་ནས་གསུངས་བསྡད་པ་ཡིན་དུས། དེ་ནི་ད་དེ་འདྲས་ཀྱི་ཐོག་ནས་ང་རང་ཚོ་ཆོས་ག་རེ་ལ་ཡིན་ནའི་ཨ་ནི་ཅིག་ཆོས་པ་གི་ལས་མ་བསགས་ཡག་ཨ་ནི་དེ་དངོས་གནས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ཡིན་དུས་ད་སྤྱིར་བཏང་གི་འཇིག་རྟེན་གསུམ་གྱི་མགོན་པོའི་དགོངས་པའི་གནད་འདྲ་པོ་དེ་ཚོས་ད་ཕག་མོ་གྲུ་པ་དང་འགྲོ་མགོན་ཕག་མོ་གྲུ་པ་དང་སྐྱོབ་པ་འཇིག་རྟེན་གསུམ་མགོན་གཉིས་ཀྱིས་དེ་ནི་གང་ཟག་གཅིག་ཐར་པ་ཐམས་ཅད་མཁྱེན་པའི་ལམ་ཆ་ཚང་ང་ཚང་ལ་མ་ནོར་བ་ཅིག་སྒྲུབ་པར་བྱེད་པའི་ཐབས་དེ་ལ། དེ་ནི་ད་ཅིག་བླ་མའི་མན་ངག་གི་ཐོག་ནས་ཞུས་པ་ཡིན་ན། དེ་ནི་དམ་པའི་ཆོས་ལྔ་ལྡན་གྱི་སྒོ་ནས་ཉམས་སུ་ལེན་དགོས་ཚུལ་དེ་གསུངས་ནས། ཅིག་ལྔ་ལྡན་ཟེར་མཁན་འདི་དཔེ་ཆ་ལྟ་བུ་ཅིག་ལ། ལྔ་ལྡན་འདི་དཔེར་ན་འབྲི་གུང་བཀའ་བརྒྱུད་ལ་ཡོད་རེད། གཞན་དག་ལ་ཡོད་མ་རེད་ཟེར་ནས་བཤད་ཡ་དེ་མ་རེད། ལྔ་ལྡན་ཟེར་མཁན་འདི་དོན་དག་ལྔ་གསུང་གི་ཡོད་རེད་བ། དོན་དག་རྡོག་རྡོག་བཤད་ན་དོན་དག་ལྔ་དེ་གསུང་གི་ཡོད་རེད། དེ་ཡིན་དུས་དཔེར་ན་དོན་དག་ལྔའི་ནང་དེ་དེ་ནི་ཅིག་དཔེར་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་སྒོམ་དགོས་ཡ་དེ་ཅིག་གསུང་དགོས་ཡ་རེད། དེ་ཡིན་དུས་སྤྱིར་བཏང་གི་བཤད་པ་ཡིན་ན་མདོ་མཚན་ཉིད་ཐེག་པའི་ཨ་ནི་བརྗོད་བྱ་ཉམས་ལེན་གྱི་གནད་ཐམས་ཅད་ཚུར་བསྡུས་ཡོང་པ་ཡིན་ན། དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ནང་ལ་མ་འདུས་བསྡད་པ་ཅིག་མེད་པ་རེད་བ། དེ་ཡིན་དུས་ཨ་ནི་དེ་གསུང་གི་ཡོད་ས་རེད། ད་དེ་ནས་ཅིག་སྔགས་རྡོ་རྗེ་ཐེག་པའི་དབང་དུ་བྱས་ནས་བཤད་ཡོང་པ་ཡིན་ན། ད་སྔགས་ཀྱི་ཅིག་ཉམས་ལེན་མང་པོ་ཅིག་གསུང་གི་ཡོད་རེད་དེ། ཐམས་ཅད་ཚུར་དོན་དག་གི་ཐོག་ནས་ཚུར་སྒྲིལ་ཡོང་དུས་ཙ་ནས་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་གཉིས་ལ་ཆགས་ཀྱི་ཡོད་རེད། དེ་ཡིན་དུས་བསྐྱེད་རྫོགས་ཀྱི་ཉམས་ལེན་གཉིས་བྱས་ནས་དེ་ནི་ཡི་དམ་གྱི་ལྷ་སྒོམ་ཡག་དེའི་ནང་ནས་དེ་ནི་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་བྱེད་ཡག་དེ་གཅིག་གསུང་དུས་ཙ་ནས་གསང་སྔགས་ཀྱི་ད་གནད་རེད་པོ་དེ་གའི་ཐམས་ཅད་དེའི་ནང་ལ་འདུས་བསྡད་པ་ཅིག་གསུང་གི་ཡོད་རེད། ཨ་ནི་དེ་བཞིན་གྱི་ད་ཅིག་བླ་མ་སྐུ་བཞིའི་སྒོ་ནས་སྒྲུབ་པར་བྱེད་པ་ཟེར་ཡ་འདི། ད་འདི་ཚོ་སྤྱིར་བཏང་གི་རྒྱུ་ཡི་གནས་སྐབས་སུ་མ་གྲུབ་པ་ཡིན་ན་དེ་འབྲས་བུའི་གནས་སྐབས་སུ་དེ་གྲུབ་ཐུབ་ཀྱི་མེད་པ་ཡིན་པ་རེད། ཡིན་དུས་ཙ་ནས་ང་རང་ཚོ་ད་ལྟ་གཞི་དུས་ཀྱི་གནས་སྐབས་སུ་རྒྱུ་སྐུ་བཞིའི་ས་བོན་དེ་མ་གྲུབ་པ་ཡིན་ན། ཨ་ནི་འབྲས་བུ་སྐུ་བཞིའི་གོ་འཕང་དེ་མངོན་དུ་བྱེད་ཐུབ་ཀྱི་མེད་པ་ཡིན་དུས། དེ་ནི་བླ་མ་སྤྲུལ་སྐུ་ལྟར་དུ་གྲུབ་པ། ལོངས་སྐུ་ལྟར་དུ་གྲུབ་པ། ཆོས་སྐུ་ལྟར་དུ་གྲུབ་པ། ངོ་བོ་ཉིད་སྐུ་ལྟར་དུ་གྲུབ་པ་བྱས་ནས། དེ་འདྲའི་གི་བླ་མ་སྐུ་བཞིའི་ཉམས་ལེན་གྱི་གནད་དང་ཟུང་འབྲེལ་བྱས་ནས། འོ་དེ་འདྲའི་གི་ད་བླ་མ་སྐུ་བཞི་སྒྲུབ་པའི་ཐབས་བྱས་ནས་གསུངས་པ་དེ་གསུང་གི་ཡོད་རེད། ཨ་ནི་ད་དེ་ནི་ཅིག་བཞི་པ་དེ་གནས་ལུགས་ཕྱག་རྒྱ་ཆེན་པོ་ཟེར་མཁན་དེ། ད་ཅིག་ང་རང་ཚོ་ཆོས་སྐད་ཀྱི་ཐོག་ནས་བཤད་པ་ཡིན་ན། དབུ་མ་ཆེན་པོ་གསུང་གི་ཡོད་ནའི་འདྲ། ཡང་ན་ཅིག་རྫོགས་པ་ཆེན་པོ་གསུང་གི་ཡོད་ནའི་འདྲ། ཕྱག་རྒྱ་ཆེན་པོ་གསུང་གི་ཡོད་ནའི་འདྲ། དོན་དག་གནད་འགག་གཙོ་བོ་འདྲ་བོ་དེ་ནི་ད་ འཇིག་རྟེན་གསུམ་གྱི་མགོན་པོ་གནད་འགག་འདི་འདྲ་ཞིག་གསུངས་འདུག་བ། དེ་ད་དོན་དམ་བྱང་ཆུབ་ཀྱི་སེམས་དེ་ཡིན་པ་རེད། དོན་དམ་བྱང་ཆུབ་ཀྱི་སེམས་རང་གི་སེམས་ཀྱི་གནས་ལུགས་ཇི་བཞིན་དུ་རྟོགས་པ་དེ་ད་ཕྱག་རྒྱ་ཆེན་པོ་གནད་འགག་ཅིག་ཡིན་པ་རེད། དེ་ཡིན་དུས་དེ་ནི་ཕྱག་རྒྱ་ཆེན་པོའི་ལམ་ཉམས་ལེན་བྱེད་དགོས་པ་དེ་གསུང་གི་ཡོད་རེད། དེ་ཡིན་དུས་མདོར་ན་ཅིག་ད་གྲུབ་མཐའ་སོ་སོ་གི་ཐོག་ནས་མཚན་གསོལ་ཚུལ་མི་འདྲ་བ་དེ་འདྲའི་མང་པོ་ཅིག་ཡོང་སྲིད་ཀྱི་རེད་དེ། མདོར་ཧྲིག་སེ་བྲིས་པ་ཡིན་ན་དེ་ནི་ང་རང་ཚོ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ད་དངོས་གནས་སྙིང་པོའི་གནས་ལུགས་དེ་རྟོགས་ཐུབ་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས། ཨ་ནི་དེ་ལ་ཡང་དེ་ནི་ཕྱག་རྒྱ་ཆེན་པོ་ཉམས་ལེན་དེ་གསུངས། དེ་འདྲ་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་དགེ་བ་གང་དང་གང་བསྒྲུབས་པ་ཡིན་ནའི་དེ་ཨ་ནི་བསྔོ་སའི་ཡུལ་དེ་མ་ནོར་བ་ཅིག་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཡིན་པ་འདྲ། དེ་ཡིན་དུས་འཇིག་རྟེན་མགོན་པོ་དེ་ནི་བཀའ་འབུམ་གསུང་དེ་འདྲ་ནང་ལ་ཡོང་གི་འདུག་ང་རང་ཚོ་ད་ཅིག་འཁོར་བ་ཐོག་མ་མེད་པ་ནས་དེ་ནི་སྲིད་པ་ཁམས་གསུམ་འཁོར་བ་འདི་ལ་ལུས་གྲངས་ཀྱིས་མི་ལང་བ་ཅིག་བླངས་ཡོད་རེད། དེ་ནང་བཞིན་གྱི་ཅིག་ང་རང་ཚོ་ལས་ཟག་བཅས་ཀྱི་ལས་ཡིན་ནའི་འདྲ། ད་དགེ་བའི་ལས་ཅིག་དེ་འདྲའི་དགེ་བའི་ལས་མང་པོ་ཅིག་ད་ང་རང་ཚོ་བསགས་ཡོད་རེད། རེད་དེ་ཡིན་ན་ཡང་ང་རང་ཚོ་ད་དུང་ཡང་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་མ་ཐུབ་པའི་རྒྱུ་མཚན་དེ་ག་བ་ལ་ཐུག་གི་ཡོད་རེད་ཟེར་ན། བསྔོ་བ་ཡང་དག་པ་ཅིག་བྱེད་མ་ཤེས་པ་ལ་བརྟེན་ནས་ཐུག་པ་རེད། དེ་ཡིན་དུས་དེ་ནི་བསྔོ་བ་ཡང་དག་པ་ཅིག་འབྲས་བུ་སངས་རྒྱས་ཀྱི་ས་ལ་བསྔོ་བ་ཡང་དག་པ་བྱེད་དགོས་ཀྱི་རེད་ཟེར་ནས། ད་ཁ་སང་གོང་དུ་ངས་ལྔ་ལྡན་སྟོང་འཁོར་ཅིག་ཞུས་པ་ཡིན་ན། འོ་ད་དེ་འདྲ་ཡི་རེད། དེ་ཡིན་དུས་ད་གཙོ་ཆེ་ཤོས་འདི་དགོངས་གཅིག་འདི་ཨ་ནི་ལྔ་ལྡན་གྱི་ད་རྒྱབ་ཆོས་ལྟ་བུ་ཟེར་ནས་མི་འདུག་ཨ་ནི་ད་ག་ནང་བཞིན་གྱི་ཅིག་གེགས་སེལ་བོགས་འདོན་ལྟ་བུ་ཟེར་ནས་མི་འདུག་དེ་འདྲས་ཅིག་ཡིན་གསུངས་དུས། ད་གཙོ་ཆེ་ཤོས་དེ་ང་རང་ཚོ་ལྔ་ལྡན་གྱི་དོན་དེ་དང་ཟུང་འབྲེལ་གནང་ནས་དེ་བྱས་པ་ཡིན་ན། དེ་ནི་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཅིག་ཡོང་ཡ་རེད་བསམ་པ་རེད་ཅིག་དེ་འདྲས་ཅིག་ང་རའི་སེམས་ནང་ལ་དྲན་གྱི་འདུག་ཡིན་དུས་རྩ་ནས་ང་རང་ཚོ་སྡོམ་པ་འདོན་ས་འདོན་ཡག་གི་དཔེ་ཆའི་ཐོག་ནས་བཤད་པ་ཡིན་ན། གྲུབ་མཐའ་སོ་སོ་ལ་ཅིག་སྡོམ་པ་འདོན་ཡག་གི་དཔེ་ཆ་མི་འདྲ་བ་ཚིག་མི་འདྲ་མང་པོ་ཡོང་གི་རེད་བ། རེད་དེ་ཡིན་ན་ཡང་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཐམས་ཅད་ལ་ཡིན་ནའི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་དགོས་མ་རེད་གསུང་མཁན་གྱི་གྲུབ་མཐའ་སུ་གཅིག་ཡོད་མ་རེད། ང་རང་ཚོ་ཐེག་པ་ཆེན་པོའི་རིགས་ཅན། ཐེག་པ་ཆེན་པོའི་ད་གྲུབ་མཐའི་ནང་ལ། ཨེ་ནི་གཅིག་ཡི་དམ་གྱི་བསྐྱེད་རིམ་སྒོམ་དགོས་ཀྱི་མ་རེད་ཟེར་བྱས་ནས་སྔགས་ལ་དབང་ཞུས་བསྡད་མཁན་གཅིག་གིས་དེ་ནི་ཡི་དམ་བསྐྱེད་རིམ་སྒོམ་དགོས་མ་རེད་གསུང་མཁན་གཅིག་གྲུབ་མཐའ་སུ་གཅིག་ཡོད་མ་རེད། ཨེ་ནི་དེ་ཡིན་དུས། སངས་རྒྱས་ཆོས་རྣམས་དགེ་བའི་བཤེས་ལ་བསྟེན་ཏོ་ཞེས། ཡོན་ཏན་ཀུན་གྱི་མཆོག་མངའ་རྒྱལ་བས་འདི་སྐད་གསུངས་ཟེར། དེ་ནི་གཅིག་བླ་མ་ལ་ཡང་གུས་ཞབས། ཨེ་ནི་བླ་མ་ལ་ཡང་དད་པ་དང་མོས་གུས། ཨེ་ནི་བླ་མ་སངས་རྒྱས་སུ་བལྟ་དགོས་ཡ་ལ་དེ་འདྲ་ལ། ཨེ་ནི་བླ་མ་སྐུ་བཞིའི་སྒོ་ནས་གྲུབ་མཐའ་བྱས་ནས་མོས་གུས་བྱེད་དགོས་མ་རེད་གསུང་མཁན་གྱི་གྲུབ་མཐའ་ཡོད་མ་རེད། ཨེ་ནི་ད་ག་ནང་བཞིན་གྱི་མི་གཅིག་ད། ལྟ་བའི་ཐོག་ནས་བཤད་པ་ཡིན་ན་གཅིག་རྫོགས་པ་ཆེན་པོ་གསུང་གི་ཡོད་ནའི་འདྲ། དབུ་མ་ཆེན་པོ་གསུང་གི་ཡོད་ནའི་འདྲ། ཨེ་ནི་ཕྱག་རྒྱ་ཆེན་པོ་གསུང་གི་ཡོད་ནའི་འདྲ། ཨེ་ནི་གསལ་སྟོང་དབྱེར་མེད་གསུང་གི་ཡོད་ནའི་འདྲ། ག་རེ་གསུང་གི་ཡོད་ནའི་ད་གང་ལྟར་མཚན་ག་རེ་བཏགས་ནས་མ་བཏགས། དོན་ངོ་མ་ནི་ཨེ་ནི་དོན་དམ་པའི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་མ་རེད་ཟེར་ནས་གསུང་མཁན་གྱི་གྲུབ་མཐའ་གང་ཡོད་མ་རེད་བ། ཨེ་ནི་ད་ག་ནང་བཞིན་གྱི་མཐར་དགེ་བ་ཐམས་ཅད་སེམས་ཅན་གྱི་དོན་དུ་བསྔོ་བ་བྱེད་དགོས་མ་རེད་གསུང་མཁན་དེ་ཐེག་པ་ཆེན་པོའི་ད་གྲུབ་མཐའ་སུ་ཞིག་ཡོད་མ་རེད། དེ་འདྲ་ཡིན་དུས་རྩ་བའི་ཆ་ནས་བཤད་པ་ཡིན་ན་འཇིག་རྟེན་མགོན་པོ་དགོངས་པ་དེ་དངོས་གནས་ཅིག་ཐམས་ཅད་ཀྱི་ད་ཅིག་ཉམས་སུ་ལེན་རྒྱུ་ཡོད་མཁན་ཅིག་དང་དགོངས་པ་བཞེས་ཡག་ཡོད་མཁན་ཅིག་རེད་མ་གཏོགས་ཅིག་གི་ཨེ་ནི་ད་གི་དེ་ལ་ཡང་དམིགས་བསལ་གྱི་ད་ཐ་དད་ཟེར་མཁན་མི་འདུག་བསམ་གྱི་འདུག་ད་ཡིན་ནའི་གོ་ཁ་གསལ་པོ་འདྲ་ཅིག་ཞུས་མ་ཞུས་ཀྱི་ཁྱད་པར་ཅིག་ཡོད་རེད་མ་གཏོགས་ཅིག་ད་དངོས་གནས་མདོར་ན་མདོ་སྔགས་ཐམས་ཅད་ལམ་གྱི་ཉམས་ལེན་ལ་ཚུར་དྲིལ་ནས་འཁྱེར་མཁན་ཅིག་ཡིན་ན་ཆོས་ལྔ་པོ་དེ་མེད་དགག་དག་ཅིག་རེད་འདུག་བ། དེ་འདྲས་ཅིག་ཡོང་གི་འདུག་ཨ་ནི་ད་ག་ནང་བཞིན་གྱི་འཇིག་རྟེན་མགོན་པོ་ད་ལྟ་བཀའ་འབུམ་ནང་ལ་འདི་འདྲས་ཅིག་གསུངས་འདུག་ད་དེའི་ནང་ནས་ད་འཇིག་རྟེན་གསུམ་གྱི་མགོན་པོ་ཁོང་གི་ཆོས་ཐམས་ཅད་མདོར་ན་ཚུར་བསྡུས་པ་ཡིན་ན་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་པོ་དེ་ཡིན། དེ་ནི་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་པོ་དེ་སུས་སྒོམ་མཁན་ཅིག་ཡོད་པ་ཡིན་ནའི་ཨེ་ནི་ང་དེའི་བླ་མ་ཡིན་ལ་དེ་ངའི་སློབ་མ་ཡང་རེད། འོ་ད་བྱང་ཆུབ་ཀྱི་སེམས་ཉམས་ལེན་མ་བྱེད་མཁན་ཅིག་འདུག་ན་དེ་ངའི་སློབ་མ་ཡང་མ་རེད་ལ་ང་དེའི་བླ་མ་ཡང་མིན་གསུངས་འདུག་བ། དེ་ཡིན་དུས་ཙང་ནས་ད་མདོར་ན་ཨེ་ནི་ད་འཇིག་རྟེན་གསུམ་གྱི་མགོན་པོའི་ཐུགས་ཀྱི་གནད་ཟབ་དེ་གའི་ཐམས་ཅད་གཅིག་ཏུ་བསྡུས་ཡོད་པ་ཡིན་ན་དེ་ནི་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་རེད་བ། ད་དེ་ཡིན་དུས་དེ་ལ་ཉམས་ལེན་གནང་ཡག་དེ་ལ་ཡག་དེ་ནི་གལ་ཆེན་པོ་གཅིག་ད་འཇིག་རྟེན་མགོན་པོའི་དགོངས་པའི་གནས་ལུགས་འདྲ་པོ་དེ་ང་རའི་ཅིག་བསམ་ཚོད་དང་གོ་ཚོད་འདྲ་པོ་རེད་བ། ད་ཅིག་སོ་སོ་ཅིག་ད་རྒྱུད་ཐོག་ནས་ཚུར་ཅིག་ཞུས་པ་ཡིན་ན་འོ་དེ་འདྲའི་འདྲ་པོ་ཅིག་ཆགས་ཀྱི་ཡོད་པའི་བཟོ་འདྲ་པོ་ཅིག་འདུག་ཨེ་ནས་དེ་ཡིན་དུས་ད་ལྟ་ན་ང་རང་ཚོ་ཆོས་སྐོར་གནད་བསྡུས་ཀྱི་ཚོམས་དེ་ཞུས་ཚར་བྱས། ད་རྟེན་འབྲེལ་གནད་བསྡུས་ཀྱི་ཚོམས་ལ་སླེབས་ཀྱི་ཡོད་ཡིན་པ་རེད། ད་རྟེན་འབྲེལ་གནད་བསྡུས་ཀྱི་ཚོམས་འདི།